签中央1号文件吧。这是中央1号文件连续第5年在标题直接提到乡村振兴，带着对三农工作的殷殷关切和深深期望，习近平总书记身体力行，一次次深入乡村考察调研，为乡村全面振兴擘画出宏伟蓝图。 མ་ལོ། ཨོ་ཨ་མ། ཇ་ཅི་འཐུང་། ལས་ཀ་མང་གི་ད། ཡ། ག་ལེ་ཆེ་ལེ་ཨ། ཨོ་ཡ། ད་རེད། ཡ། ག་ལེ་ཟིག་ལེ་གོ། ཇ་དང་མོ་ཇ་ཏུ། མདང་དགོང་འགྲོ་ཡ་ཆ་ཚིག་ཡོང་རྒྱུ་དེ་ཆོ་དེ་རིང་བུད་སོང་ནི་རེད། བུད་སོང་ནི་རེད། ཚང་མ་བུད་ད། ཨོ། Yeah, yeah, yeah. Okay. ཁ་རྩང་ཟེར་ཟེར་མ་ཡི་ཆ་ཚིག་ཡོང་རྒྱུ་དེ་ཆོ་བུད་སོང་ནི་རེད། ཨོ་ལེ། ད་ཚང་མ་ད་ཟིག། ད་འགྲོ་ཡ་ཉོ་ག་ཐོ་ཚིག་ཟིག་དེ་ཆི་ཟིག་རེད། ད་ཕལ་ཆེར་ཁང་པ་མེ་ཏོག་ཤ་འོང་དེ་བཙལ་འོང་རྒྱུ་རེད་གོ། ཕན་ཚུན་གཉིས་ལ་བརྩེ་བ་མེད། ཡོང་ད་ཡོད་རེད། ཡང་ཉེ་ད་དེ་ཁྱོག་ཁྱོག་ཆི་ཟིག་རེད་ད། ཨོ་ལོ། སྐད་ཆུང་ག་ཞིག། སྤོབས་པ། ང་དེ་གཞས་གསར་རྩོམ་བྱེད་ཀྱི་ཡོད། རྟག་པར་མིག་མོ་མི་ལོབ་ད། སོ་སོའི་ཁེ་ཕན་མ་གཏོགས་ཅི་བསམ་བཏང་འདུག་ང་ཚོ། ད་ཁྱོད་གཞས་སོ་གསར་རྩོམ་ཁྱོད། ད་འདི་རྒྱང་གི་དེ་མི་ཁྱོག་ཁྱོག་ཏག་ཏག་ལས་ཆི་ཟིག་གསར་རྩོམ་མེད་གོ་ནི་རེད། ཨོ་ལོ། ཨ་ཕ་ལ་དེ་འདྲ་ཁ་ལོ་རྒྱག་མཁན་སུ་ཡོད་རེད། སྐད་རྫི་ས་ཆེ་འདུག་ག་རོ་དེ་རེད་ཁྱོད། མར་ཁྱོད་ཏག་ཏག་ལམ་གི་ཁྱོད་རྒྱང་གི་འདི་དེ་མི་ཕྱག་ལག་ཏག་ཏག་དེ་མི་འདྲ་རྒྱབ་འདི་ཉོ་ག་མ་འཇིག་ཟིན་འདི་དེ་མི་ཏག་ཏག་ཉོ། ད་འདིར་འདུག་ག་མི་འཇིག་གི། མདང་དུས་ཚོད་3་གི་སྟེང་ང་འགྲོ་ཡ་ཆག་གི་ང་སྒོ་དང་གོ་གི། ཉལ་ག་མི་འཇུག་གི། དེ་རིང་དེ་རེད་ད་ནང་ཟེར་ནས་བུད་སོང་། ལོ་གཉིས་དུས་ད་ཆེན། འགྲོ་ཡ་འགྲོ་ཡ་མེད་གི་འདིར། ང་ཚོས་ད་ལྟའི་ད་དེ་ནས་བོད་གི་གཞས་གཏོང་གི་ཡིན་ཟེར། གཞས་བཏང་བ་ནི་མ་རེད། འདི་རེད་དབང་འདུས་ཚང་གི་ཞི་ལི་ལྟོས་དེ་རེད། ན་ནིང་ནས་རྫོང་ཐོག་ག་སོང་བཤད་ལས་ཡི་ཧ་ཡི་བསྡད་འདུག། འུ་གཉིས་དང་ང་ལྟོས་ད་འདི་རེད། ཁྱོད་ཨ་འདང་ཟིག་རྒྱོབ་ད། ད་རང་ཡིན་ནི་རེད་ཟེར་རེ་གོ་ཁྱེར་གི། ད་གལ་སྲིད་འུ་གཉིས་ཁོ་ལ་སྒྲ་སྒང་དེ་ཚོ་མ་ཉོ་ནས་ཁྱི་ནང་སྡུག་རུ་མི་བཟོ་ཤི་སོ་བུ་སོང་ནི་དེ་སེམས་ནས་དེའི་ཆེད་ཀྱི་ར། ཤི་སོ་འགྱོ་དགོ་ནི་རེད། ཅིག་བཤད་རེ་ལས་དགོ་ནི་རེད། མི་ད་རང་ང་འདི་རེད། འདི་ནས་ང་ཅིག་རོགས་ཆེ་འཛིན་འདི་རོགས་ཡི་ཁམ་ནི། ཅིག་ཅིག་ག་དོན་དག་ཟིག་མེད་གི། ད་རང་ང་ཅིག་སློབ་གྲྭ་ཟིག་འགྱོ་ཁ་ཡིན་དེ་མི་ཟིག་སི་ར་ཡོང་ད་འདི་མི་ཟིག་དུ་རང་ང་ཆི་ག་ཆི་ག་ཏག་ཏག་ལས་བསྡད་དེ་དང་རང་ང་ཏག་ཏག་རེད། ད་ཁྱོད་སྤྲོ་མ་ལོང་དུ་བཤད་མང་ཨ། ག་ལེ་ག་ལེ། ད་ལྟ་ལོ་ཆུང་རེད། རྫི་ས་ཡ་ཆེན་འོང་དེ་སེམས་ཅིག་རྫི་ས་འགུག་འོང་ཁྱེར་རེད། ང་ཞིག་ད་འདི་ཅང་ཅི་ག་མི་ཉན་གི་ད་འདི། ད་སྤྲོ་མ་ལོང་ཇ་ཅིག་འཐུང་། ག་ལེ་ག་ལེ་རེ་འོང་རེད། ཡ། སོ་སོའི་ནང་ཡིན་ནའི་ལས་སོ་སོའི་དགའ་དགོས་པའི་ལས་ཀ་དེ་ཚོ་ཆེར་བྱུང་འདུག་ད་གར་ཆེ་བོ་རེད། པ་ཕུང་ནས་སུན་པོ་ཞེ་པོ་འདུག། ཁྱོད་ཁག་མེད་གི། ཨ་ཕ་གི་ར་ཨ་ནི་ང་སེམས་ཁུར་གོ་ནོ་ཡིན་རྒྱུ་ར། ཁྱེད་དེ་ར་ལོ་འདི་ཆོ་མགྲོན་ཁང་གི་ནང་ང་ར་གཉིད་ཡོང་ནི་མང་ང་ཟིག་མེད་གི། ཨ་ཕ་ར་ཁག་མེད་གི། རེད། པ་ཕའི་མིག་ནང་ལ་ངས་ག་རེ་བྱས་ནའི་ལས་འགྲིག་མི་འདུག་བྱས། མང་ཤས་འདྲ་རེད་དེ་ང་ལས་ང་ར་ང་ར་ལས་སོ་སོའི་གི་དེ་གོ་རུ་གོ་ནི་དགའ་ཕྱོགས་ལ་ཡ་དང་པ་བྱེད་ས་ཆེ། འཇིག་རྟེན་འདིའི་སྟེང་ན་སྡུག་བསྔལ་མེད་པའི་མི་གཅིག་ར་ཡོད་མ་ཟད། ཨ་རོ་ལ་ཚིག་དག་གོ་ཅི་ཡོད་ག་འདུག་ཨ། འདི་གི་ངས་བྲིས་པའི། གཞས་བྲིས་དུས་ཙམ་པ་དེ་གདངས་ཅིག་གློད་ཨ་ནི་མཉམ་པོ་གདངས་དེ་ཉན་གི་ཉན་གི་བྲིས་པ་ར་ཨ་ཚོར་སྣང་ཡག་པོ་ཞེ་པོ་སླེབས་གི། ཡིན་ནའི་པ་ཕས་ཅིག་སུན་རུ་ཁུར་བཅུག་གི་པས་ཕ་གི་མ་རེད། ཡག་གི་མ་རེད་ཟེར་བྱས། སོ་སོའི་བསམ་བློ་མ་གཏོགས་ཅིག་ང་ཚོའི་བསམ་བློ་ཅིག་བཏང་མི་འདུག་ཅིག་ཡང་ཨ་ཅག་རང་གཅིག་པུ་མ་རེད་པས་ནི། ང་ཞི་མོ་ཁོ་མོ་དགོས་ཟིག་གི་བསྡད་བཏང་ན། ཁ་ཉིན་སེམས་ཁུར་ཡེད་གོ་ནོ་ར་ཁག་མེད་གི། ཁྱོད་ད་བོ་ཧྲ་གི་མོ། སྒོ་གཏན་ནས་བཞག་ཏུ་ང་ཨ་ཕ་ཁྱོད་ལོས་འཇུག་གོ་གི་མོ། དེ་ན་ར་དྲ་ཙིག་ཟིག་ཆེ་སོང་ཟིག་གོ། ཡ་ཡ་ངས་དེ་རྣ་ཆས་གོན་ཆས་བཙན་ཙིག་ད། ཡ། ཁྱོད་རྒྱ། ཡ། Let's go. གནམ་སྔོན་པོ་གཡུ་ཡི་མེ་ལོང་ལ་སེར་པོ་ཡོང་གི་བེ་ཆེ་ད། ཕར་ལ་ཁ་ཤས། 哎，小心点。 不好意思。 ཨ་རོ། ཁྱོད་མྱི་དོན་དུ་མ་ར། འགྲུལ་བའི་སོ་ཐོག་ཐུག་གི་རྒྱབ། ཁྱེད་ཀོ་ད་ད་འདི་ཐོག་ཆི་ཟིག་རེད། ཁྱོད་འདི་གི་ས་གི་ཉང་གི་འགྲོ་ཁོ་ན་འགྲུལ་བའི་ཐོག་གི་ཉང་། ཆི་ཟིག་རེད། ཉི་མ། བ་ཚིག་ང་རོགས་ཀྱི་མ་ཚིག་ཁྱེར་ར་སོང་། ཉི་མ་ཅི་རེད་ད་ཁྱོད་ཉི། སྤུ་གུ་དེ་ངའི་སུ་འདྲ་ཡིན་མ་རེད། ང་ག་རེ་དགོས་ཀྱི་མེད་པ་རང་གི་ངོ་ནས་དུས་ནམ་ཡང་ཤིང་མ་རེད། ངས་ཕྱིན། ཨོ་ལོ། ད་ཁྱོད་ཉིད་མི་མང་པོ་འདི་འདྲ་ངོ་ཚ་གི་མེད། ཁ་མི་འདི་སྐད་ཟིག་འདི་མི་ཅིག་ཨ་ཙི་ངོ་མ་འདི་འདྲ་ནི། ཨོ་ལོ། ཨོ་ལོ། ཞི་ལི་ཟ་མ་ཟོས། ཞི་ལི་ད་ཟ་མ་ཟ་རྒྱུ་རེད། སྒོ་ཕྱེ་རུ་མི་བཟོ་ད། མ་གཞི་ནས་བུ་དེ་གཤིས་ཀ་ཁྱོད་རང་དང་འདྲ་ད། གཤིས་ཀ་གྱོང་པོ་ངོ་མ་ཁོ་རང་བཟོ་སོང་རྒྱུ་དེ་མི་སྲིད་མ་རྩ་ལས་རུ་མི་བཟོ་ད། ཁྱོད་དེ་འགྱུར་བུ་ལ་སྐད་ཆ་བཤད་དུས་ཡག་མོ་འདྲ་བཟོ་བཤད་ནི་བཤད་རྒྱུ་མིན་གི། ནང་ཡིན་ནང་བཤད་བཤད་སྐྱོན་སྐྱོན་གཏོང་། ད་ཚོང་ཚོང་མེད་གམ། དེ་རིང་ད་ནང་ཟེར་ཟིག་གི་ང་བཤད་བཟོ་ཐང་དུ་ཟེར་སོང་། ཚུར་ར་ཡོང་ང་དེང་ཁང་ཡིན་ནང་། དེ་ནང་སོ་དུབ་སག་རེ་ཡོད་ད་དུ་ཆོ་འདི་ཡེ་རེ་མེ་རེ་ཟིག་གོ་བུ་དུས་ནས། འུ་འདི་མགྲོན་པོ་ཆ་ཁ་སོང་ཐོང་ཐུག་རྒྱག་གོ་ཁུ་ཚུན། མ་རྩ་ནས་ཁྱོད་རང་བུ་གི་གླུ་དེ་བློ་ལ་མ་བབས་ནས་དེ་སྤྲོ་ལོང་དུ་རེད། ད་ཁག་མེད་པ་ད་དེ་རིང་ང་ལ་ཅིག་འཛིང་རྒྱུ་ཅིག་ཆ་མ་ད། ཁྱོད་ངོ་མ་ཚིག་པ་གཡག་ལ་ཟ་ན་འགྲོང་སྐྱ་རྟ་ལ་བྱ་ཟེར་ནས། བུ་ཐོག་ཏུ་འདྲི་ངན་ངན་བྱེད་ད་ཁོ་ཚོ་ད་ལྟ་ལོ་ཆུང་ཆུང་རེད་ཨ། ཁོ་ཚོ་ལ་བསམ་བློ་གསར་པ་ཡོད་རེད། བུ་གི་ད་ལྟ་ལེན་འདོད་རྒྱུ་དེ་གཞས་མ་བཏང་ཟེར་ལེ་རེད་གོ། དེའི་ལས་དེ་ཚོ་ཡང་ད་ལྟ་ལོ་ཆུང་ཚོ་སྤྲང་མོ་འགའ་རེད་ཟེར་ཨ། དེ་ནི་ཁོ་ཚོ་ད་ཚོ་ཅིག་ག་བ་སྐྱ་ཚན་ནི་མ་རེད་པ། ཨོ་ནི་ད་ལྟ་དེ་འདྲའི་སང་རེད་དེ་ད་ཁོ་ཚོ་འགའ་ཤོས་ཡིན་ནི་ཕ་ལས་ཅི་ཤོག་མོ། ཁྱོད་གཉིས་ནང་ཡིན་ནང་མཛེས་རིས་ཆུང་ཆུང་སྒོ་ནས་ཨ་ཙི་ངས་མ་ཁོ་གཉིས་དང་པོ་ཤེས་དེ་འུ་ཚོ་ཅི་འདྲ་བཤད་ཆུང་ཆུང་དེ། ཚང་མ་དགའ་དགའ་སྤྲོ་སྤྲོ་བཟོ་ད་གཉིས་དེ་ཡ་ཆེ་ཚ་དེ་མ་གཞི་ནས་འཚོ་བ་འདི་འདྲ་ཆ་རྐྱེན་ཞིག་པོ་འདི་འདྲ་རེད་ཚ་རེད་ཁྱོད་གཉིས་དེ་ན་མ་འདྲེས་ནས་ཨ་ཙི། དུས་ད་སྒྲོལ་མ་འོ་ཁ་ཚང་། མི་ན་ལས་ཀ་ཡག་མོ་ཚོ་ལས་འདུག་ཡོད་རེད་དེ་ཡང་འུ་གཉིས་བློ་མ་བདེ། ཡ་ཤོག་ཡ་ཤོག་ཟེར་ད་ཁྱོད་ནང་འོང་ནས། ཤ་འདྲ་ཚང་། ད་སྒྲོལ་མ་ཐོན་ཡོང་ནོ་འགྲིག་ཐུག་གི། ད་གྲོང་ཁྱེར་ནང་ཟིག་གི་ལོ་དེ་མི་ཟེར་ད་ཆགས་ཟིག་ཚེ་གང་བསྡད་ད་ཟེར་གྱི་མེད་གི། ད་སི་ར་ཡོང་སྒར་ཚང་ང་ཅིག་མགྲོན་ཁང་ཟིག་ནས་ཡོད་གི། ད་ལས་ཀ་ནི་ལས་ས་ཡོད་གི། ད་ལས་ཀ་ནི་ཅིག་ལས་ཤེས་གི་འདི་ནང་གི་ཡ་རེ་མ་རེ། དེ་བཞག་དུས་ནས་འདི་ནང་ལས་ཀ་ལས་བསྡད་ད་ན་འགྲིག་ཐུག་གི། ད་ཁྱིམ་གྲོང་ཅིག་ཁྱིམ་ཚང་ལྷ་ནས་འོག་ཚིག་གི་ད་གི་ཅིག་དེ་ཅིག་དགའ་རྒྱུ་རེད། ད་ངས་བསམ་ན་འུ་གཉིས་ད་རེས་ལོ་ནི་ཆུང་འདི། མགྲོན་ཁང་འདི་བདག་པོ་བཟོ་དགོས་ན་འུ་གཉིས་ད་རེས་བ་འདི་མོ་དེ་སྒྲོལ་མ་ཚོ་འོང་ཚར་ལ་རུ་བཟོ་ཤེས་རེད། ཁ་དྲོ་ཟེར་ལེ་ད་པུ་ལ་ཁོ་རུ་ལས་ཀ་དེ་རྫི་ས་ཅིག་ལས་ཅིག་ཤོག་ལི་དེ་ལན་ཅིག་ཤོག་དེ་ཡག་མོ་ཅིག་རེད་འོང་ན་ཤི་མ་རེད་དེ་མ་རེད་ན། དེ་འུ་ཚོ་ཚང་མ་ཨ་ན་ཡོད་རེད་ཆུ་ནང་ན་ཡོད་རེད་དེ་ཚུ་རྩེད་མོ་ནི་ག་ན་འགྲོ། ཁྱོད་སོང་སོང་ཟེར་ཨ་ཕ་བུ་གོལ་ཕི་མི་ངོ་མ་རིག་མ་མྱོང་ངེ་ན། ཡ་རེ་ལམ་ག་ཡོག་སོང་ཞིག་ཐུག་དེ། ད་ང་འགྲོ་ཅི་ད། སོང་ཞིག་ཐུག་དེ། ཨ་མའི་ཨོ་ལོ། བུ། ཨོ་ཨ་མ། ལངས་ས། ལངས་དགོས་དོ། འདི་སྒུག་ཨ། ཡོ་སྒུག་བཞིན་ད། ཡོ། ན་སེ། ཡ། ཨ་མ་དང་མཉམ་དུ་ཇ་བཟོ་ས་འགྲོ་རེད། ཡོ། ན་སེ། ད་འགྲོ། ཡོ་བུ་ཇ་འདི་ཁུར་ཤོག་ད། ཡོ། ད་མ་ག་ཚད་མང་དུ་ཡོད་ས་ཡོད་གོ། ཡོ། འགྲིག་སོང་། འགྲིག་སོང་། དེ་ད་མ་དེ་ཚོ་མང་དྲགས་འདུག་ག་རང་ལ་མ་དགའ་པོ་ཡོད་བསམ་ཆེ་མང་པོ་བླུགས་ཡིན། ངས་སྐྱུར་མ་ཞིམ་པོ་ཞིག་སྟེར་གི། དེ་རེད་ཨེ། ཡོ་ཡོ་ཡོ། དེ་རིང་གི་སྐུ་མགྲོན་རེ་ཡོད་རེད་པས། ང་སྐུ་མགྲོན་ལངས་ཤིག་དེ་རེད་ཨེ། དེ་རིང་སྐུ་མགྲོན་ཚབས་ཆེན་པོ་ཅིག་ཡོད་ད། ཙེམ་ཙེ། ཡོད་མ་རེད། པཱ་ལགས་དང་ཨ་ཅེ་དང་ཨ་མ། ཨོ་ཅེ། ལགས་སེ་ད་འགྲིག་མིན་འགྲོ། ད་འགྲིག་ཡོད་རེད། འགྲིག་སོང་ག་དེ་རིང་ཇ་དེ་ད་ངོ་མ། ད་ནངས་ནི་བུ་ཡར་ལོངས་རོགས་པ་ཆེ་ཟུར་ར་ཞིམ་པོ་ཨང་གི། ཤ་ཞིམ་པོ་སུ་གུ། ཡ་ད་འཐུང་། ཇ་འཐུང་། ད་འདི་དེ་ལ་འདྲ་འདྲ་བོ་ད་མ་ལིན་འཛིན་ན་ནི་ཁམས་ཉིང་། ད་གི་ད་དེ་མི་ཟིག་ག་ཚིག་གི་ཅིག་ལིང་ཁ་ཡིན་ན་ཁུར་གི། དགའ་ཕྱོགས་ཡིན་ཟེར་གོ་ག་ད། ཨོ་ལེ། ཨོ་ལོ། ད་ད་གི་ཅིག་ཁུར་གི་བསམ་བློ་ཡི་སོང་ནས། ཅིག་ལིང་ཁ་ཡིན་ན་ད་གླུ་ཚིག་འདྲ་དེ་མི་བྲི་དུས་ནས། ནང་ང་ཅིག་ང་ནི་ངན་ནས་དེ་མི་མྱི་ཟིག་ག་ངན་ཡི་ཅན་འདྲ་དེ་མི་ཏག་ཏག་བཤད་གི་མ་འདུག་དཔེ་ནི་ཆེ་ཡོད་ག་ཨ་ཕ་བ་ཡ་འཛུལ་བས། ཡ། སང་ཉིན་ཤེས་ད་ངའི་བུ་སྐད་གྲགས་བཞག་ཡོང་། ཨོ་ལོ་ང་ག་དེ་རང་། ཨོ་ལེ། ཉི་ལ་མ་ཁུར་ནི་རུ། ཡ་ཨ་ཅེ་ཅེ། ཡ་ཅེ། ཨོ་ཡ་ཨོ་ཡ། ང་ཅི་གེ་ཟིག་ཅི་སོང་ཟེ་ཡ། ཨོ་ཡ། ད་འོ་ངས་ཅི་ཡ་ནོག་ཡི་དུ་མོ་དེ་ལེ། ཡ། ད་ང་ཤོང་། ཡོང་ནི་མ་འགེ་འོ་གི་ཡུལ་གི་མགྲོན་ཁང་འདི་ཆི་ཟིག་ཁ་ཅིག་ཅེ་ཧྲ་འགྱོ་གི་ནི་ངས་བསམ་བློ་བཏང་ང་ད་ད་འོང་གོང་མོ་ད། ངས་འཆར་གཞི་ནི་ར་འགྲོ་ཚག་གི་ཞིག་བཏང་ང་པ་ཁྱི་ཅིག་དེ་ར། གོ་ཐ། ཀུན་དེ། འདི་ནི་འདི་ཁྱེད་མ་ར་ཆེ་ར་ད་ཐོན་དང་ང་། ཇ་འཐུང་མ་ལོ། ཨོ་ཡ་མ། ཨ་ཕ། ད་རེས་ད་ཁྱོད་ཚོ་ཨ་ཕ་ལོན་པ་བཏང་ཁ་རེད་ཨ། ཨ་ཕ་ཁྱི་དེ་ཨ། ངའི་བསམ་ཚུལ་འདྲ་འགྲོ་ཡིན་གྱི་ན་ད་འདི་ནང་ན། ད་འོ་གི་ཁྱིམ་ཚང་གི་ནག་གཏམ་འདྲ་དེ་གི་ཅིག་རྒྱབ་གཞུང་ང་གླེང་བཟོ་ཞིག་བཏང་ངས་དེ་ཁའི་བརྙན་ཐུང་ལས་ནས་ཁྱབ་བསྒྲགས་ཡེ་ཟེར་གོ་ག་འདི་རྒྱབ་གཞུང་གི་གླུ་དབྱངས་ང་། ཁྱི་དེ་ཨ། ད་དེ་བོ་རེད། འདི་ལོ་རེད་ལ། ངས་ཁྱོད་དེ་རིགས་ཟིག་གི་ཅིག་སྟོན་ཟིན་ན་ཁྱོད་ལྟ་ཁ་མི་ཉན་གི་མོ། རེད་གི། འདི་རྙིང་མ་རེད། འདི་མྱི་ཁྲི་ཆ་ཚིག་གི་འདི་ཨོ་ལོ་གི་གླུ་དབྱངས་འདི་ཧྲ་གི་ཟིན་ནས་རྙིང་མ་རེད་ནི་ཡོད་ནི། ཨོ་ཉན་ནི་ཡོད་ནི་རེད། མྱི་ཁྲི་ཆ་ཚིག་གི། ཨོ། རེད་ལ། ཧོ་གི་ཞིག་རེད་ལ། ཨ་མ་ཁྱེད་དེ། ཨ་མ། ཨ་མ་དེ་ད། ངས་བུ་དེ་འདྲ་རྫིག་པོ། ངས་རྫི་ལེན་ལས་ཁ་ཚང་། ཨོ་ལོ་གི་རང་མེད་ལ་ད་ཅིག་དགོས་མི་དགོས་ལས་ཡོད་ནོ་དེ་མོ་ཟིག་མ་རེད། ཁི་གི་རང་གི་ད་བསམ་ཚིག་གི་ད་ར་ལས་ཡང་ར་དེ་ལས་ནས་ད་མྱི་ག་མོ་མང་ང་ཟིག་གི་ཧྲ་གི་ཟིན་ནས་ཁས་བླངས་དེ་གོ་གི་མོ། དེ་ག་ཡང་ཨོ་གི་འདི་གི་ད་ཆི་ཟེར་གོ་ནི་རེད། ཨོ་གི་འདི་ད་ཁྱབ་བསྒྲགས་གི་ལ་གི་ནི་ར་དེང་སང་ཚང་མ་ད་དྲ་ཐོག་འགྱོ་གོ་ནི་རེད་མོ། དེ་ག་ད་ནག་གཏམ་འདྲ་འགྲོ་ད་ཨོ་གི་ཁྱིམ་ཚང་གི་དོན་དག་རྒྱུ་རེད། དེ་ག་ཨོ་ལོ་གི་གླུ་དབྱངས་རྒྱབ་བཞག་བཞག་གི། དེ་ག་ཨོ་ལོ་ལྟ་ནི་ར་མང་ག་ད་དེ་ནང་ཨ་ཕ་གི་ར་ཅིག་འཁྲབ་སྟོན་འདྲ་འགྲོ་ཡི་ལ་དེ་ཡི་དགོས་ཀྱི་རེད། ང་སོ་ཅི་ཡ། ཨ་ཕ་ད་ལོ་ལོན་སོང་ནི་མ་གཏོགས་ཆུང་དུས་ད་གླུ་ལེན་རོགས། ང་སོ་ཅི་ག་ལ་ནི་མ་རེད་དེ། ཨོ་ལོ་གི་གླུ་དབྱངས་གི་ལ་གི་ནི་ཨོ་གི་མགྲོན་ཁང་ཅིག་ཧྲ་སོང་དེ་ཉི་མ་ང་ཡང་། ཨ་ཐུན་ཚོ་ད་ཟིག་ནི་ཅིག་ཨ་ཉིན་ནི། ད་ངོ་མ་ཁྱོད་གཉིས་ལོ་ཆུང་རེད། ཨ་ཕ་ཨ་མ་གཉིས་རུ་བཟོ་ནས་མགྲོན་ཁང་བཟོ་མོ་ཁྱོད་གཉིས་ཡིན་གོ། ཨ་རེད། རེད་ཨ། ཨ་མ་ད་དེ་འདྲ་ཨ་ཕ་གི་གཞས་ཡག་མོ་བཏང་ཐུབ་བཏང་འདི་ལ། དེ་མོ་ཟིག་རེད། ཅི་ལོང་ཐུབ། ཨ་ཕ་ཅི་ལེན་ཤོག་ཨ་ཕ་ད་རུ་ཆུ་ཁས་ལེན་རུ་མི་སོང་ཅི་ལེན་ཤོག་འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་ཤོག་ཐུགས་ལྷོད་པོས་ཨོ་ལོ་གཞས་འདི་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚད་འགྲུབ་པ་ཁག་པོ་རེད་དེ་དགའ་བའི་ལས་ལ་སྡུག་རུས་དགོས། འཇིག་རྟེན་འདི་གང་སྡུག་བསྔལ་མེད་པའི་མི་གཅིག་ཡོང་མི་སྲིད། རིག་པ་སྒྲིམ་བྱས་ཧུར་ཐག་གནང་། འབྲས་བུས་ཁྱེད་ལ་བསུ་བ་ཞུ། ཞོགས་པ་སྐྱིད་པའི་དུས་ལ་ནམ་ཕམ་བྱས་བྱས་འགྲོ་དུས། རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད། དེ་ནི་རང་གི་སྤྱོད་བཟང་། དེ་རེད་དེ་རེད། ཕ་གི་ཅན་འདྲ་ལ་ཡག་མོ་ལེན་དེ། དེ། འདི་མོ་ཟ་རེད། ཨོ་ཡ། ད་ཨ་ཕ་རྒས་ཤི་དུས་གོ། ཨ་ཕ་ལོ་རུ་པ་དུས་གོ། ཡ་ཡ་ཡ། ད་ཆ་ཐོང་། ད་ཆ་ཐོང་། ཅན་ཐོང་ཡ་ཅན་ཐོང་། ཅན་ཐོང་། དེ་ཁྱོད་ནོ་ལི་རིག་ཅི་འདྲ་ཞིམ་པོ་གི། ཡ། ཉི་མ་གི་ད་དེ་རེད། ད་སེམས་སྐྱིད་པོ་ཆེ་ཅན་ཐོང་ཨ།